བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྡ་ས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་མཛད་སྒོའི་གསུང་བཤད་ཀྱི་ནང་ལ། སློབ་གྲྭ་ཁག་གི་ནང་ལ་བོད་ཀྱི་རིག་གཞུང་གི་གཞི་རྩ་བོད་བརྒྱུད་ནང་ཆོས་ངོ་སྤྲོད་དང་སློབ་སྦྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་རེད། དེ་ཡང་1959་ལོར་བོད་ཀྱི་ནང་ལ་རྒྱ་དམར་གྱི་བཙན་འཛུལ་གྱི་རྗེས་སུ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐྱབས་འོག་ཏུ། ཕ་ཡུལ་ཁ་བྲལ་ནས་བཙན་བྱོལ་དུ་འབྱོར་བའི་བོད་ཕྲུག་བྱིས་པ་ཉམ་ཐག་དང་དྭ་ཕྲུག་རྣམས་ཀྱི་ཆེད་དུ་ཐོག་མར་བུ་བཅོལ་ཁང་ལྟ་བུའི་ཚུལ་དུ་གསར་འཛུགས་གནང་བ། དེང་སྐབས་ཡོངས་གྲགས་སུ་རྡ་ས་བོད་ཕྲུག་ཁྱིམ་སྡེ་ཞེས་འབོད་པ་འདི། ལོ་ངོ་50་འཁོར་བའི་དུས་དྲན་འདི་ནི་བཙན་བྱོལ་བོད་མིའི་མི་རབས་གཅིག་གི་ཤེས་ཡོན་སློབ་གསོའི་ལོ་རྒྱུས་ཀྱི་ཆ་ཤས་དགའ་སྤོབས་འོས་པ་ཞིག་དང་། བཀའ་དྲིན་རྗེས་དྲན་ཞུ་བའི་ཉིན་མོ་ཞིག་ཀྱང་ཡིན་པར་བརྟེན། ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་མོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ཐང་ཆེན་དུ། སློབ་ཕྲུག་སྟོང་ཕྲག་བརྒལ་བས་ལོ་ངོ་50་འཁོར་བའི་དུས་དྲན་གྱི་འཕྲེད་དར་དང་། ཁང་ཚན་དང་འཛིན་གྲྭ་སོ་སོའི་དར་ཆ་སོགས་འཁྱེར་ཏེ་བརྗིད་ཉམས་ལྡན་པའི་གོམ་བགྲོད་དང་གླུ་གར་རོལ་ཆས་འཁྲབ་སྟོན་བཅས་ཀྱི་སྒོ་ནས་དུས་དྲན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ད་རེས་དུས་དྲན་གྱི་མཛད་སྒོ་འདིའི་ནང་ལ་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་གྱི་ལས་བསྡོམས་སྙན་སྒྲོན་དང་། དེ་ནས་བཀའ་བློན་ཁྲི་ཚབ་བོད་གཞུང་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་དང་། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས་བཅས་ཀྱིས་གསུང་བཤད་གནང་བའི་རྗེས་སུ། མཛད་སྒོའི་ནང་ལ་ཕེབས་བཞུགས་དམིགས་བསལ་སྐུ་མགྲོན་ཏེ། སློབ་གྲྭ་དེར་ལོ་མང་གི་རིང་ལ་རྒྱབ་སྐྱོར་གནང་མཁན་མི་སྒེར་དང་སྒྲིག་འཛུགས་ཁག་གི་མི་སྣ་དང་། སློབ་ཕྲུག་དང་མི་མང་ཡོངས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཡ་ད་དེ་རིང་ད་དུས་དྲན་གྱི་ཐོག་ལ་ཡ་ཆེད་འཛོམས་གནང་མཁན་ད་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཞུ་ཡ་ལ་ཡ་ད་ལོ་50་འཁོར་རེད། ད་དུས་དྲན་ཀྱང་དེ་མཛད་སྒོ་གཟབ་རྒྱས་རུ་གནང་བྱས་འདུག་ས་རེད། ད་གལ་ཆེ་ཤོས་འདས་པའི་ལོ་ཡུན་འདིའི་རིང་ལ་ཡ་ཅིག་སྒྲིག་འཛུགས་འདི་ནས་ཕལ་ཆེར་བོད་བསྟན་སྲིད་སྤྱིའི་ཞབས་འདེགས་ངེས་ཅན་ཅིག་སྒྲུབ་ཐུབ་ཡོད་རེད། དེ་འདྲ་ཡིན་དུས་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་ཨ་མི་རི་ཀ་དང་ཁེ་ན་ཌའི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་མ་ཐག་ད་རེས་བོད་ཁྱིམ་གྱི་དུས་དྲན་གྱི་མཛད་སྒོ་འདིའི་ནང་ལ་ཞབས་སོར་འཁོད་ཡོད་པ་དང་། དེ་ཡང་༸གོང་ས་མཆོག་གིས་བོད་བརྒྱུད་ནང་ཆོས་འདི་ཡིས་དེང་སྐབས་འཛམ་གླིང་སྤྱི་ལ་ཕན་པའི་ཞབས་འདེགས་སྒྲུབ་པ་ཞིག་ཏུ་གྱུར་ཡོད་ཅེས་བཀའ་གནང་ཡོད་པ་རེད། ཅེས་བོད་གངས་ཅན་གྱི་ལྗོངས་ལ་སྔར་མི་མཁན་སློབ་ཆོས་གསུམ་གྱི་སྐབས་ནས་བཟུང་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རྒྱ་ཆེ་བ་གཏིང་ཟབ་པ་འདི་འདྲའི་ཅིག་བོད་ལ་ཡ་དར་སྤེལ་གནང་ནས། དེ་འདྲའི་ཅིག་ད་དུས་ད་ལྟ་བར་དུ་ང་ཚོས་ད་ཟིན་བྱས་བསྡད་དེ་ཡོད་རེད། འོ་ད་འདི་གིས་འཛམ་བུ་གླིང་སྤྱི་ལ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ད་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད། ས་ཕར་དེ་གུང་ཁྲན་གྱི་རྒྱ་མི་གུང་ཁྲན་གྱི་འགོ་སྟོད་ཨ་ནི་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ཆོས་ཀྱི་རྨོངས་དད་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ཡ་དེ་ད་ལྡོག་ཕྱོགས་སུ་ཆགས་པ་རེད། ད་ཚན་རིག་པས་གཞི་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་གནས་ཚུལ་ལེན་ཡ་ཅིག་དང་ལེགས་བཤད་བླང་ཡ་ཅིག་ད་གནས་ཚུལ་ཆགས་ དེར་བརྟེན་༸གོང་ས་མཆོག་གིས་དེང་སྐབས་ཀྱི་དུས་རབས་འདིའི་ནང་ལ་བོད་མི་སེར་སྐྱ་ཡོངས་ཀྱིས་བོད་ཀྱི་རིག་གཞུང་གི་གཞི་རྩ་སྟེ་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་འདི་ཤེས་ཡོན་སློབ་གསོ་བརྒྱུད་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། ཉེ་ཆར་བོད་ཀྱི་ནང་ལ་བོད་རིགས་སློབ་མ་རྣམས་ཀྱིས་རང་གི་སྐད་ཡིག་སྲུང་སྐྱོབ་དང་མི་རིགས་འདྲ་མཉམ་ཐོབ་ཐང་རྩོད་ལེན་གྱིས་ཞི་བའི་ངོ་རྒོལ་རྒྱ་ཆེ་བྱས་པའི་རྗེས་སུ་འཛམ་གླིང་གི་ས་ཕྱོགས་གང་སར་བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་རང་རིགས་སློབ་མ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་ཞིག་མུ་མཐུད་སྤེལ་བཞིན་པ་རེད། ད་རེས་ཉེ་ཆར་ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་དང་དེའི་ཉེ་འཁོར་གྱི་སློབ་གྲྭ་ཁག་དང་བོད་ཀྱི་རིག་གཞུང་བསྟི་གནས་ཁང་ཁག་གི་སློབ་ཕྲུག་སྟོང་ཕྲག་བརྒལ་བ་ཞིག་གིས་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་བོད་ཀྱི་རྒྱལ་དར་འཕྱར་ཏེ། རྡ་ཤོད་རླངས་འཁོར་བབས་ཚུགས་ཁྲོམ་གཞུང་དུ་འདུ་འཛོམས་བྱས་པའི་རྗེས་སུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་བར་དུ་ཞི་བའི་མར་མེ་ཁྲོམ་སྐོར་ཞིག་གནང་ཡོད་པ་རེད། རྡ་ས་ཁུལ་གྱི་སློབ་ཕྲུག་སྐལ་བཟང་ལགས་ཀྱིས་ཁོང་ཚོའི་ལས་འགུལ་འདིའི་སྐོར་ལ་བརྗོད་དོན། Many of students have protested for this one and to their local Chinese government. So, as the same level of students. བོད་ཀྱི་ནང་ལ་སློབ་ཕྲུག་ཚོས་རྒྱ་ནག་གི་ས་གནས་སྲིད་གཞུང་ལ་སྐད་ཡིག་རང་དབང་དགོས་པའི་སྐད་འབོད་བྱས་ཡོད་རེད། དེ་འདྲ་ཡིན་ཙང་གནས་ཚུལ་འདི་འཛམ་གླིང་ཡོངས་ཀྱིས་ཤེས་རྟོགས་ཡོང་བ་དང་། དམིགས་བསལ་རྒྱ་ནག་གིས་བོད་ཀྱི་སློབ་ཕྲུག་གི་སྐད་ཡིག་རང་དབང་ལ་བརྩི་བཀུར་ཞུ་དགོས་པའི་སྐད་འབོད་དེ་བྱེད་ཀྱི་ཡོད། We want to express our view that Chinese have to respect the students' right. ཡང་ལས་འགུལ་འདིའི་ནང་ཞུགས་པའི་སློབ་མ་བསྟན་འཛིན་གྱིས་བརྗོད་དོན། Chinese government, because they didn't give the right to the students to study. རྒྱ་ནག་གཞུང་གིས་བོད་རིགས་སློབ་ཕྲུག་ཚོ་ལ་རང་གི་སྐད་ཡིག་སློབ་སྦྱོང་སྤྲོད་ཀྱི་མེད་པ་འདི་ནི་རང་གི་རིག་གཞུང་རྩ་མེད་བཟོ་ཐབས་ཤིག་ཡིན་པ་དང་། དེང་སང་བོད་ཀྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྐྱེན་གྱིས། ང་ཚོས་བོད་ནང་གི་སློབ་ཕྲུག་ཚོ་ལ་རྒྱབ་སྐྱོར་གྱི་ཆེད་དུ་སྐད་འབོད་དེ་བྱེད་ཀྱི་ཡོད། ཡང་ཕྱི་ཟླ་11གི་ཚེས་1རེས་གཟའ་ཟླ་བའི་ཉིན་མོ་སླར་ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་གི་འོག་ལ་ས་གནས་སེར་སྐྱ་མི་མང་དང་སློབ་ཕྲུག་ན་གཞོན་བརྒྱ་ཕྲག་མང་པོས་མ་ཎི་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། བོད་རང་དབང་སློབ་ཕྲུག་ཚོགས་པའི་འགོ་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བརྗོད་དོན་དུ། ད་རེས་མི་མང་གི་མཚན་རྟགས་བསྡུ་ལེན་བྱས་པའི་སྙན་ཞུ་ཞིག་ཀྱང་རྒྱ་གར་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་ལ་ཕུལ་རྒྱུ་ཡིན་པ་རེད། མཚན་རྟགས་བསྡུ་རུབ་བྱེད་རྒྱུ་མཚན་གཙོ་བོ་འདི་ད་ལྟ་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ཐད་ཀར་ང་ཚོས་འབྲེལ་བ་བྱས་ནས། ད་བོད་ནང་ལོགས་ལ་ཨ་ནི་བོད་པ་ཚང་མ་ལ་ད་ང་རང་ཚོ་སོ་སོའི་སློབ་སྦྱོང་བྱེད་ཡས་དེ་སོ་སོ་རང་གི་མ་སྐད་ཀྱི་ནང་ལ་སློབ་སྦྱོང་བྱེད་ཡས་དེ་ཐོབ་ཐང་འདི་དེ་འགྲོ་བ་མིའི་ཐོབ་ཐང་གཞི་རྩ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། འདི་ཡིན་གཅིག་མིན་གཅིག་ཁོ་རང་ཚོ་ངོས་ནས་སྲུང་བརྩི་བྱེད་དགོས་ཀྱི་རེད་ཟེར་བྱས་འདི་དེ་དྲན་སྐུལ་བྱེད་ཡས་ཅིག་དང་། དེ་ཡང་ཉེ་ཆར་ཕྱི་ཟླ་10པའི་ཚེས་19ཉིན་མོ་ནས་བཟུང་ཨ་མདོ་རེབ་གོང་ནས་འགོ་འཛུགས་ཀྱིས་རྨ་ལྷོ་དང་མཚོ་ལྷོ། མགོ་ལོག་ཆབ་ཆ་སོགས་བོད་རིགས་རང་སྐྱོང་ཁུལ་བཞི་ལྷག་ཙམ་གྱི་ནང་ལ་སློབ་མ་སྟོང་ཕྲག་མང་པོས་སྐད་རིགས་རང་དབང་དང་མི་རིགས་འདྲ་མཉམ་གྱི་འབོད་ཚིག་སྒྲོག་བཞིན་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་པའི་རྗེས་སུ། ཕྱི་ཟླ་10པའི་ཚེས་24འི་ཉིན་མོ་མཚོ་སྔོན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་བོད་རིགས་ལས་བྱེད་པ་རྒན་པ་དང་རྒན་ཡོལ་དུ་བཞུགས་པ་300ལྷག་ཙམ་ཞིག་གིས་མཚོ་སྔོན་ཞིང་ཆེན་གྱི་སློབ་གསོ་སྡེ་ཚན་ལ་སྙན་ཞུ་ཞིག་ཕུལ་བ་དེའི་ནང་ལ། མི་རིགས་རང་སྐྱོང་གི་བཅའ་ཁྲིམས་དང་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་སྲུང་དགོས། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་གཏོང་བ་ནི་སྐད་རིགས་མང་པོའི་རིག་གནས་འཆམ་མཐུན་གནས་ཐབས་དང་། འགྲོ་བ་མི་རིགས་ཀྱི་རྒྱུན་མཐུད་དགོས་མཁོ་ཞིག་ཡིན་པས། དེ་ལ་གུས་བརྩི་དང་གཙིགས་ཆེན་གནང་རོགས་ཞེས་འཁོད་ཡོད་པ་རེད། དེར་བརྟེན་ད་རེས་མ་ཎི་ཁྲོམ་སྐོར་འདིའི་ནང་ཞུགས་པའི་བཙན་བྱོལ་བོད་མིའི་སློབ་མ་ན་གཞོན་རྣམས་ཀྱིས་ཀྱང་རང་གི་སྐད་ཡིག་དང་རིག་གཞུང་གཅེས་འཛིན་བྱ་རྒྱུར་སེམས་ཁུར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ད་དེ་རིང་ང་ཚོ་ལས་འགུལ་གཙོ་བོ་དམིགས་ཡུལ་དེ་ག་རེ་ལབ་ན། ད་བོད་ནང་ཡོད་པའི་སློབ་ཕྲུག་དེ་ཚོ་རྒྱབ་སྐྱོར་མཚོན་ཆེད་དུ་ལས་འགུལ་དེ་སྤེལ་མཁན་གྱི་གཙོ་བོ་འདྲ་བོ་ག་རེ་ལབ་ན། སྤྱིར་བཏང་ང་ཚོ་བོད་ཆེན་ག་ལ་བེ་ལ་ཀོ་པི་ནས་དབུ་བརྙེས་དེ་འགོ་བཙུགས་རེད། ཡང་སློབ་མ་བསྟན་འཛིན་མཚོ་མོ་ཡིས་བརྗོད་དོན། དེ་ལ་ང་ཚོས་ལས་འགུལ་ག་རེ་བྱེད་ཀྱི་ཡོད་ལབ་ན་ནི། ང་ཚོ་བོད་ནང་ལོགས་ལ་ནི་ཕྲུ་གུ་དེ་ཚོ་ནི་རྒྱ་མི་དེ་ཚོས་ནི་ད་ང་ཚོའི་བོད་པའི་རིག་གཞུང་དེ་ནི་རྩ་མེད་བཟོ་ཡོད་ཙང་། ཕྲུ་གུ་དེ་ཚོས་ངོ་ལོག་བྱས་ཙང་ནི་ཕྲུ་གུ་མང་པོ་བྱས་ནི་བཙོན་ཁང་ནང་བསྡད་ཡོད་ར། བྱས་ཙང་ནི་ང་ཚོས་འོ་འདི་ནི་མེད་པ་བྱེད་ཡ་ཆེད་དུ་ནི་ང་ཚོས་འདི་ལས་འགུལ་འདི་སྤེལ་ཡོད་རེད། ཡང་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པེའི་བོད་མིའི་གཞིས་སྒར་གྱི་སློབ་གྲྭ་ཁག་དང་། སེ་ར་བྱེས་སྨད་ཀྱི་སློབ་མ་བཅས་ཁྱོན་བསྡོམས་སློབ་ཕྲུག་1500ལྷག་ཙམ་ཞིག་གིས་བོད་མི་རིགས་ཀྱི་རྩ་དོན་གཅིག་གྱུར་མཚོན་པའི་ཞི་བའི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཏེ། རྒྱ་ནག་གཞུང་ལ་བོད་ཀྱི་སྐད་ཡིག་ཉམས་ཉེས་འགྲོ་གཞིའི་སྲིད་བྱུས་དེ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ལྟར་ན་ཡང་རྒྱ་ནག་གཞུང་གི་སྐད་ཡིག་གི་སྲིད་བྱུས་གསར་པ་འདི་ཡིས་བོད་རིགས་རྣམས་ལ་གཞི་རྒྱ་ཆེ་བའི་ཤེས་ཡོན་དང་འབྱུང་འགྱུར་འཚོ་རྟེན་ལས་ཀའི་གོ་སྐབས་ཇེ་བཟང་དུ་འགྲོ་རྒྱུར་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། བོད་མི་རྣམས་ཀྱིས་སྲིད་བྱུས་འདིའི་འོག་ལ་རང་གི་མི་རིགས་དང་རིག་གཞུང་གི་རྩ་བ་བོད་ཀྱི་སྐད་ཡིག་དེ་ཉམས་ཆག་འགྲོ་ཉེན་གྱི་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། འདས་པའི་ལོ་རྒྱུས་ལ་ཕྱི་མིག་བལྟས་པ་ཡིན་ན། རྒྱ་ནག་གི་སྲིད་བྱུས་དེ་འདྲའི་འོག་ལ་རྒྱ་ནག་གི་གྲངས་ཉུང་མི་རིགས་གཞན་ཁག་གི་སྐད་ཡིག་རྩ་མེད་དུ་གྱུར་ནས་རྒྱ་ནག་དང་གཅིག་གྱུར་ཆགས་པ་ལྟར། བོད་རིགས་ཚོར་ཡང་དེ་འདྲའི་ལས་དབང་ཞིག་འཕྲད་སྲིད་པའི་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རིང་མིན་ཕྱི་ཟླ་11གི་ཚེས་5ནས་བཟུང་ཐོག་མར་རྒྱ་གར་དང་། དེ་ནས་ཨིན་ཌོ་ནེ་ཤི་ཡ། ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་ཨེ་ཤི་ཡའི་རྒྱལ་ཁབ་དེ་དག་གི་ནང་ལ་རྒྱལ་དོན་འཚམས་འདྲི་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨ་མི་རི་ཀ་དང་ཨེ་ཤི་ཡའི་རྒྱལ་ཁབ་དེ་དག་གི་དབར་ལ་དཔལ་འབྱོར་དང་བདེ་སྲུང་གནད་དོན་གྱི་ཐོག་ལ་འབྲེལ་ལམ་གོང་འཕེལ་གཏོང་ཐབས་བྱ་རྒྱུ་དེ་ཡིན་པ་རེད། Let our two great nations ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་སྔ་ལོ་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་ཨ་རིའི་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་སྟེ། རྒྱལ་དོན་གསོལ་སྟོན་གཟབ་རྒྱས་ཤིག་ཕུལ་ཏེ། འཛམ་གླིང་གི་ནང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་འདིའི་དབུ་ཁྲིད་ལ་ཆེ་བསྟོད་ཞུས་གནང་ཡོད་པ་ལྟར། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས་རིང་མིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་རྒྱ་གར་གྱི་ནང་ལ་རྒྱལ་དོན་འཚམས་འདྲིར་ཕེབས་པའི་སྐབས་སུ་དེ་མཚུངས་ཆེ་བསྟོད་ཞུ་འཆར་ཡོད་པ་རེད། རྒྱ་གར་ནི་དཔལ་འབྱོར་དང་བདེ་སྲུང་འཐབ་ཇུས་ཀྱི་ཐད་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་ཨེ་ཤི་ཡའི་རྒྱལ་ཁབ་ཞིག་དང་། འཛམ་གླིང་གི་ནང་ལ་མགྱོགས་མྱུར་ཡར་ཐོན་བྱེད་བཞིན་པའི་དཔལ་འབྱོར་གྱི་ཚོང་ར་ཆེན་པོ་ཞིག་ཡིན་པའི་དབང་གིས། ད་རེས་སྲིད་འཛིན་ཨོ་བྷ་མ་ཡིས་རྒྱ་གར་གྱི་ནང་ལ་གཟིགས་སྐོར་འདི་ཡིས་རྒྱལ་ཁབ་གཉིས་ཀར་དཔལ་འབྱོར་གྱི་ཁེ་ཕན་ཆེན་པོ་ཞིག་ཡོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་གིས་ཉེ་ཆར་ཉི་ཧོང་དང་ཝི་ཡེད་ནམ། མ་ལེ་ཤི་ཡ་སོགས་ཀྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཤར་ཕྱོགས་སུ་ཁ་ཕྱོགས་བསྒྱུར་བའི་སྲིད་བྱུས་ཤིག་གི་ཆ་ཤས་སུ། ས་ཁུལ་གཞན་གྱི་ནང་ལ་མཐུན་གྲོགས་འཚོལ་བཞིན་པ་དང་དུས་མཉམ་དུ། ཨ་མི་རི་ཀ་དང་རྒྱ་གར་གྱི་དཔལ་འབྱོར་འབྲེལ་ལམ་གཏིང་ཟབ་ཏུ་འགྲོ་བཞིན་པའི་དུས་སྐབས་ཤིག་ཀྱང་འཁེལ་ཡོད་པ་རེད། Johns Hopkins མཐོ་རིམ་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་Walter Andersen གྱིས་གསུངས་དོན་བྱས་ན། ལྷོ་ཤར་ཨེ་ཤི་ཡའི་ནང་ལ་དེང་སྐབས་རྒྱ་ནག་གི་ཐེ་ཞུགས་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་ཐོག་ལ། མངའ་ཁུལ་གྱི་རྒྱལ་ཁབ་ཁག་དང་ཉི་ཧོང་གིས་བློ་འཚབ་བྱེད་བཞིན་པའི་རྐྱེན་གྱིས། ཨ་མི་རི་ཀས་ཨེ་ཤི་ཡའི་ནང་ལ་སྟོབས་ཆེན་རྒྱལ་ཁབ་གཞན་རྒྱ་གར་དང་མཉམ་དུ་ཉེ་འབྲེལ་དམ་ཟབ་ཡོང་ཐབས་གནང་བཞིན་པ་འདི་ནི་བདེ་སྲུང་འཐབ་ཇུས་ཀྱི་ཐད་དགེ་མཚན་ཆེན་པོ་ཡོད་པ་ཞིག་ཀྱང་ཡིན་པ་རེད། And they all clearly want a closer relationship with the next big power in Asia, which is India. སྲིད་འཛིན་ཨོ་བྷ་མ་ཡིས་གཟིགས་སྐོར་རྗེས་མ་ཕེབས་ཡུལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ་ནི་སྐུ་ཞབས་ཨོ་བྷ་མ་རང་ཉིད་བྱིས་པའི་དུས་སུ་འཚར་ལོངས་གནང་ཡུལ་སྐུ་སྒེར་གྱི་འབྲེལ་བ་ཡོད་པ་གཅིག་པུ་མ་ཡིན་པར། ཨིན་ཌོ་ནེ་ཤི་ཡ་རྒྱལ་ཁབ་འདི་ནི་དམངས་གཙོའི་ལམ་ལུགས་ལྡན་པ་དང་འཛམ་གླིང་གི་ནང་ལ་ཁ་ཆེའི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་དེ་ཡང་ཡིན་པ་རེད། དེ་ནས་ལྷོ་ཀོ་རི་ཡའི་རྒྱལ་ས་སོལ་གྱི་ནང་ལ་སྲིད་འཛིན་ཨོ་བྷ་མ་ཡིས་G20འམ་འཛམ་གླིང་གི་དཔལ་འབྱོར་ཆེ་བའི་རྒྱལ་ཁབ་20ཐམ་པའི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་དེར་ཕེབས་ཞུགས་གནང་སྟེ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་དང་མཇལ་འཕྲད་བཀའ་མོལ་གནང་གི་ཡོད་པ་དང་། དེ་བཞིན་ཀོ་རི་ཡའི་དམག་འཁྲུག་གི་ལོ་ངོ་60འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་ཕེབས་ཞུགས་གནང་བའི་རྗེས་སུ། ཉི་ཧོང་གི་གྲོང་ཁྱེར་ཡོ་ཀོ་ཧ་མའི་ནང་ལ་ཨེ་ཤི་ཡ་ཞི་བའི་རྒྱ་མཚོ་མངའ་ཁུལ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་འདུར་ཕེབས་ཞུགས་གནང་གི་ཡོད་པ་རེད། Very good question. ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ལས་རོགས་ཟུར་པ་སྐུ་ཞབས་ནི་ཀོ་ལཱས་བྷརན་གྱིས་གསུངས་དོན་དུ། ཨ་མི་རི་ཀས་རྒྱ་གར་ཐེ་བའི་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་མཉམ་དུ་རྒྱུན་སྲིང་གི་ཉེ་འབྲེལ་ཞིག་འཛུགས་ཐབས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། དམངས་གཙོའི་ལམ་ལུགས་ཀྱི་ནུས་ཤུགས་སྲ་བརྟན་ཡོད་པའི་ཨེ་ཤི་ཡའི་གླིང་ཆེན་ཞིག་གི་ནང་ལ། རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དེ་ཞི་འཇམ་དང་བརྟན་ལྷིང་ལྡན་པ་ཞིག་ཡོང་བ་འགན་སྲུང་བྱ་ཐབས་དེ་ཡིན་པ་རེད། Future so that China's rise occurs in a peaceful, stable Asia where the democratic powers remain very strong. སྲིད་འཛིན་ཨོ་བྷ་མ་ཡིས་ད་རེས་ཨེ་ཤི་ཡའི་ནང་ལ་རྒྱལ་དོན་འཚམས་འདྲི་གཟིགས་སྐོར་དེ་གྲུབ་པའི་རྗེས་སུ། ཕྱི་ཟླ་11གི་ཚེས་14ཉིན་མོ་རང་རྒྱལ་དུ་ཕྱིར་ཕེབས་གནང་བའི་སྐབས་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱི་བར་མའི་འོས་བསྡུ་དེ་གྲུབ་སྟེ། རྒྱལ་ནང་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་འགྱུར་བ་ཕྲན་བུ་འགྲོ་ངེས་ཡང་ཡིན་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། འབྲུག་ཡུལ་གྱི་སྲིད་བློན་མཆོག་ཉེ་ཆར་རྒྱ་གར་གྱི་ནང་ལ་འཚམས་འདྲི་གཟིགས་སྐོར་དུ་ཕེབས་ཏེ། རྒྱ་གར་གྱི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་གནང་སྟེ། མཛའ་འབྲེལ་ལྡན་པའི་རྒྱལ་ཁབ་དེ་གཉིས་ཀྱི་དབར་གནད་དོན་མང་པོ་ཞིག་གི་ཐོག་ལ་བཀའ་མོལ་གནང་གི་ཡོད་པ་རེད། འབྲུག་ཡུལ་གྱི་སྲིད་བློན་སྐུ་ཞབས་འཇིགས་མེད་འཕྲིན་ལས་མཆོག་ཉེ་ཆར་ཕྱི་ཟླ་10པའི་ཚེས་30རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་གྱི་ནང་ལ་ཉི་མ་ལྔའི་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་བློན་ཆེན་འཇིགས་མེད་འཕྲིན་ལས་མཆོག་གིས་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་སྐུ་ཞབས་ཨེས་ཨེམ་ཀྲིཤ་ན་དང་། ནུས་ཤུགས་བློན་ཆེན་སྐུ་ཞབས་སུ་ཤིལ་ཤན་ཏི་རྣམ་གཉིས་དང་མཇལ་འཕྲད་གནང་བའི་རྗེས་སུ། དེ་ཉིན་ཕྱི་དྲོ་འབྲུག་ཡུལ་གྱི་སྲིད་བློན་འཇིགས་མེད་འཕྲིན་ལས་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་དང་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་འབྲེལ་བའི་གནད་དོན་གལ་ཆེ་ཁག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། དེང་སྐབས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཐེ་ཞུགས་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཀྱི་འོག་ལ། ཉེ་ཆར་འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གིས་རྒྱ་གར་གྱི་ནང་ལ་ཉི་མ་10འི་གཟིགས་སྐོར་གྲུབ་པའི་རྗེས་སུ། ད་རེས་འབྲུག་གི་སྲིད་བློན་གྱི་གཟིགས་སྐོར་ཕེབས་པ་འདི་ཡིས། རྒྱ་གར་དང་འབྲུག་རྒྱལ་ཁབ་གཉིས་ཀྱི་དབར་ལ་མཛའ་འབྲེལ་ཇེ་ཆེར་འགྲོ་བའི་རེ་འདུན་གནང་གི་ཡོད་པ་རེད། ཡུ་རོབ་ཀྱི་ནང་ལ་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་དབྱིན་ཇི་དང་ཧྥ་རན་སི་གིས་བདེ་སྲུང་དམག་དོན་གྱི་ཐོག་ལ་མཉམ་འབྲེལ་བྱེད་རྒྱུའི་ལོ་རྒྱུས་རང་བཞིན་ལྡན་པའི་ཆིངས་ཡིག་ཞིག་ལ་མཚན་རྟགས་བཀོད་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མེ་རོན་དང་ཧྥ་རན་སི་གི་སྲིད་བློན་སྐུ་ཞབས་ནི་ཀོ་ལ་སར་ཀོ་ཟི་རྣམ་གཉིས་ཀྱིས་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཆིངས་ཡིག་དེ་ལ་མཚན་རྟགས་བཀོད་ཡོད་པ་རེད། ད་རེས་དབྱིན་ཇི་དང་ཧྥ་རན་སི་ཡུལ་གཉིས་ཀྱི་བདེ་སྲུང་དམག་དོན་གྱི་ཆིངས་ཡིག་འདིའི་འོག་ལ། རྒྱལ་ཁབ་གཉིས་ཀྱི་དཔུང་དམག་5000ཡོད་པའི་ཟུང་འབྲེལ་ཛ་དྲག་དཔུང་སྡེ་ཞིག་གསར་འཛུགས་གནང་གི་ཡོད་པ་དང་། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མེ་རོན་གྱིས་ཆིངས་ཡིག་འདི་ནི་དབྱིན་ཇི་དང་ཧྥ་རན་སི་ཡུལ་གཉིས་ཀྱི་དབར་ལ་མཉམ་འབྲེལ་གྱི་ལོ་རྒྱུས་རིང་པོ་ཞིག་གི་ནང་ལ་ལེའུ་གསར་པ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་གཤམ་དུ་རྣམ་རྒྱལ་ཤཱསྟྲི་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་འདི་སྙན་སྒྲོན་ཞུ་གནང་གི་རེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།